བྱེད་པའི་ཕྱིར་མཛད་པ་པོ་འཆི་བ། གདམས་ངག་ལ་གུས་པ་སྐྱེ་བའི་ཆོས་ཀྱི་ཆེ་བ། འཆི་བ་གཉིས་ལྡན་ཆོས་ལ་ངེས་ཤེས་ཇི་ལྟར་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བཅས་ཀྱི་ས་བཅད་བཞི་བྱས་བྱས། དེའི་ནང་ནས་གཉིས་པ་ཆོས། གདམས་ངག་ལ་གུས་པ་སྐྱེ་བའི་ཆོས་ཀྱི་ཆེ་བ་ཟེར་མཁན་དེ་ལ་ཡང་ད་ཁྱད་ཆོས་གསུམ་དང་ཆེ་བ་བཞི་བྱས་བྱས། མདོ་སྔགས་ཀྱི་གནད་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་པའི་བརྗོད་བྱ་མ་ཚང་བ་མེད་པ། འདུལ་བ་སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་གསུངས་པའི་ལག་ཏུ་བླངས་བསྡད་པ། ཤིང་རྟ་ཆེན་པོ་ལུགས་གཉིས་ལ་མཁས་པའི་བླ་མ་གསེར་གླིང་པ་དང་། རིག་པའི་ཁུ་བྱུག་ཆེ་ཆུང་གཉིས་ལ་སོགས་པའི་ཨ་ནི་གདམས་པས་བརྒྱན་པའི་ལུགས་གཞན་ལས་ཁྱད་པར་དུ་འཕགས་པ་བྱས་བྱས། བྱང་ཆུབ་ལམ་རིམ་ཆེན་པོ་ཆེ་བ་གསུམ། ཁྱད་ཆོས་གསུམ་བྱས་བྱས། ད་ཆེ་བ་བཞི་ཟེར་དུས་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་ཆེ་བ་བྱས་བྱས། འོ་དོ་བྱས་བྱས་ད། ཆེ་བ་ཁྱད་ཆོས་གསུམ་དང་ཆེ་བ་ཆེན་པོ་བཞི་དང་ལྡན་པའི་ད་བྱང་ཆུབ་ལམ་གྱི་རིམ་པའི་གདམས་ངག་ལ་གུས་པ་སྐྱེ་བའི་ཆོས་ཀྱི་ཆེ་བ་ཟེར་མཁན་དེ། ད་བྱང་ཆུབ་ལམ་གྱི་ལམ་རིམ་བསྡུས་དོན་ནང་ནས་གསུངས་པ་ནང་བཞིན་བྱས་བྱས་ཡང་། སྐྱེ་དགུའི་འདོད་དོན་མ་ལུས་སྐོང་བ་ན། དམ་པ་རིན་ཆེན་དབང་གི་རྒྱལ་པོ་དེ། གཞུང་བཟང་སྟོང་གི་ཆུ་བོ་འདོད་པའི། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཡང་ཡིན་བྱས་བྱས། འོ་འདུག་བྱས་བྱས། མདོར་ན་གཞུང་བཟང་སྟོང་གི་ཆུ་བོ་འདོད་པར་བྱ་བའི་གཞི་དེ་རེད། འོ་དེ་ནས་པའི་ཡིད་བཞིན་གྱི་ནོར་བུ། འོ་དེ་ལྟ་བུ་དགོས་འདོད་ཀུན་འབྱུང་གི་ཡིད་བཞིན་གྱི་ནོར་བུ་ལྟ་བུ་དེ་ཡང་རེད་བྱས་བྱས། འོ་འདུག་བྱས་བྱས། འགྲོ་བའི་རེ་བ་ཐམས་ཅད། འགྲོ་བའི་རེ་བ་ཐམས་ཅད་ཡིད་བཞིན་དུ་སྐོང་བར་ནུས་པའི་ཨ་ནི་ཡིད་བཞིན་ནོར་བུ་ནག་པོ་དེ་རེད། སྐྱེ་དགུའི་འདོད་དོན་མ་ལུས་སྐོང་བ་ན། དམ་པ་འདི་ལ་དམ་པ་རིན་ཆེན་དབང་གི་རྒྱལ་པོ་ཟེར་གྱི་རེད། བྱང་ཆུབ་ལམ་གྱི་རིམ་པ་འདི་ལ་ཨ་ནི་གསོལ་བ་བཏབ། འདི་ལ་ཨ་ནི་ཉམས་ལེན་ཡག་པོ་ཞིག་བྱས་པ་ཡིན་ན། ད་ཐ་ན་སངས་རྒྱས་ཀྱི་གོ་འཕང་ཡན་ཆད་ནས་བྱང་ཆུབ་ལམ་གྱི་རིམ་པ་འདི་ལ་བརྟེན་ནས་གྲུབ་འདོད་ཀྱི་ཡོད་པ་ཡིན་ཙང་། ད་འདི་ཕྱིའི་ལེགས་ཚོགས་ཐམས་ཅད་འདི་ལ་བརྟེན་ནས་གྲུབ་ནུས་པ་ཡིན་ཙང་ཡིད་བཞིན་ནོར་བུ་ནང་བཞིན་ཅིག་རེད། སྐྱེ་དགུའི་འདོད་དོན་མ་ལུས་སྐོང་བ་ན། དམ་པ་རིན་ཆེན་དབང་གི་རྒྱལ་པོ། གཞུང་བཟང་སྟོང་གི་ཆུ་བོ་འདོད་པའི་གཞི་ཟེར་དུས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་སྡེ་སྣོད་གསུམ་ལ་སོགས་པ། འོ་ད་མདོར་ན་མདོ་སྔགས་ཀྱི་ད་བཀའ་བསྟན་ཡོངས་སུ་རྫོགས་པའི་ཆུ་བོ་ཐམས་ཅད་ཕྱོགས་གཅིག་ཏུ་འདུས་པར་བྱས་པའི་ད་རྒྱ་མཚོ་ནང་བཞིན་དེ་རེད་ཟེར། ད་རྒྱ་མཚོ་ཆེན་པོ་དེ་ཆུ་ཡི་གཏེར། ཆུ་ཕྲན་ཐམས་ཅད་རྒྱ་མཚོའི་ནང་ལ་འདུ་བ་ནང་བཞིན། བཀའ་བསྟན་ཡོངས་སུ་རྫོགས་པའི་ད་མན་ངག་ཕྱོགས་གཅིག་ཏུ་བསྡུས་པའི་རྒྱ་མཚོ་ནང་བཞིན་དེ་ཡང་ད་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་འདི་རེད་བྱས་བྱས། འོ་འདུག་བྱས་བྱས། མདོར་ན་ཆེ་བ་གསུམ་དང་ག་ད་ཁྱད་ཆོས་གསུམ་དང་ཆེ་བའི་ཡོན་ཏན་བཞི་དང་ལྡན་པའི་བྱང་ཆུབ་ལམ་གྱི་རིམ་པ་འདི། ད་འདི་དམ་པའི་ཆེ་བ་ཞེས་པ་རེད། དམ་པའི་ཆེ་བ་ཞེས་པ། ད་རེ་རེ་ནས་མར་ཞུ་ཡོང་གི་རེད། ཁོ་ཐུག་ཁོ་ཐུག་མར་ཁོ་ཐུག་ཀློག་འགྲོ་ན་ཡང་དེ་རྒྱས་བཤད་སྤྲོས་བཤད་མང་པོ་བྱས་ན་དུས་ཚོད་མང་པོ་མེད་ཐུབ་དུས་ག་ལ་ཨ་ནི་ག་ཡེ་འགྲོ་ཐུབ་ཀྱི་མི་འདུག་ཁོ་ཐུག་མར་ཀློག་འགྲོ་གི་ཡིན། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་དང་། ཉེས་སྤྱོད་ཆེན་པོ་ཡང་རང་འགག་ཏུ་འགྲོ་བའི་ཆེ་བའོ། ཅེས་དང་པོ་ལ་བྱས་བྱས། ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་མཁན་འདི་ལ། ཡང་འདི་ལ་ད་མཆན་གྱི་འགྲེལ་བ་མཆན་ཞེ་དྲག་ལམ་རིམ་མཆན་ཞེ་དྲག་དང་དོན་ཚོའི་ཀློང་ལས་འདི་ལ་ས་བཅད་བརྒྱད་ཀྱི་སྒོ་ནས་ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཚུལ་འདྲ་པོ་དེ་ལ་ས་བཅད་བརྒྱད་ཀྱི་སྒོ་ནས་ཨ་ནི་མར་ཐུགས་སུ་རེ་རེ་བྱས་བྱས་གསལ་པོ་བྱས་བྱས་མར་སྤྲད་ཡོང་གི་རེད། འོ་འདུག་བྱས་ས་བཅད་བརྒྱད་ཀྱི་སྒོ་ནས་དང་པོ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཟེར་རྒྱུའི་བསྟན་པ་དེ་ག་འདྲས་ཀྱི་རེད་བ་བྱས་པའི་བསྟན་པའི་ངོ་བོ་ངོས་བཟུང་བ་དེ་རེད། ད་དེ། དང་པོ། བསྟན་པ་ཐམས་ཅད་འགལ་མེད་རྟོགས་ཞེས་པའི་བསྟན་པ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། དེའི་འགལ་མེད་རྟོགས་ཚུལ་ག་འདྲ་ཅིག་རེད་ཟེར། སྔོན་ལ་བསྟན་པ་ཐམས་ཅད་འགལ་མེད་རྟོགས་ཞེས་པའི་བསྟན་པའི་ངོ་བོ་ངོས་བཟུང་བ་དེ་རེད། བསྟན་པ་ནི་ཟེར་འདུག་ག་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པར་བྱེད་དགོས་རེད་ཞེས་པའི་བསྟན་པ་ཐམས་ཅད་རྗོད་བྱེད་ཚིག་གི་ཆེ་བ་བཞི་ཟེར་མཁན་དེ་ཚོ་བསྟན་བཅོས་རང་ཉིད་ལ་ཚང་དུ་ཡོད་རེད། བརྗོད་བྱ་དོན་གྱི་ཆེ་བ་བཞི་ཟེར་མཁན་དེ་གང་ཟག་རང་ཉིད་ལ་ལྡན་པ་ཅིག་བྱེད་དགོས་ཀྱི་རེད་ཞེས་བྱས་འདུག་ཟེར་བ། འོ་དེ་ཡིན་དུས་ད་གསུང་རབ་ཁོ་རང་ཆ་བཞག་པ་ཡིན་ན་བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཆེ་བ་དང་ལྡན་གྱི་རེད། ང་རང་ཚོ་ཡང་བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཡོན་ཏན་དེ་དང་ལྡན་པ་ཅིག་བྱེད་དགོས་ཀྱི་རེད་ཞེས་པའི་བསྟན་པ་དེ་ག་འདྲས་ཅིག་རེད་ཟེར་ན། བསྟན་པ་ནི། ཤེས་རབ་སྒྲོན་མེའི་རྒྱ་ཆེར་འགྲེལ་ལས། ཤེས་རབ་སྒྲོན་མེ་ཟེར་དུས་སློབ་དཔོན་ལེགས་ལྡན་འབྱེད་ཀྱི། མ་པཎྜི་ཏ་ཆེན་པོ་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྩ་བ་ཤེས་རབ་ཀྱི་འགྲེལ་བ་ཤེས་རབ་སྒྲོན་མེ་ཟེར་མཁན་ཅིག་ཤེས་རབ་སྒྲོན་མེ་ཟེར་མཁན་ཅིག་འགྲེལ་བ་རེད་བ། ཤེས་རབ་སྒྲོན་མེ་རྒྱ་ཆེར་འགྲེལ་ཟེར་དུས་ཤེས་རབ་སྒྲོན་མེའི་འགྲེལ་བ་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་འགྲེལ་བ་རྒྱ་ཆེར་འགྲེལ་ཟེར་མཁན་དེ་ལེགས་ལྡན་འབྱེད། ཤེས་རབ་སྒྲོན་མེའི་འགྲེལ་བ། སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་མཛད་པའི་འགྲེལ་བ་རྒྱ་ཆེར་འགྲེལ་ཟེར་མཁན། འོ་འདི་ལས་ག་རེ་གསུངས་འདུག་ཟེར་ན། ཤེས་རབ་སྒྲོན་མེའི་རྒྱ་ཆེར་འགྲེལ་ལས། བསྟན་པ་ཞེས་བྱ་བ་ནི། བསྟན་པ་ཐམས་ཅད་འགལ་མེད་རྟོགས་ཞེས་པའི་བསྟན་པ་དེ་ག་འདྲ་ཅིག་ལ་གོ་དགོས་འདུག་ཟེར་ན། བསྟན་པ་ཞེས་བྱ་བ་ནི། ད་ཆོས་སྒྲུབ་པའི་རྟེན་དུ་རུང་བ་ཟེར་བ་རེད། ལྷ་དང་མིའི་བདུད་རྩིར་གོ་འཕང་ཐོབ་པར་འདོད་པ་རྣམས་ཡོངས་སུ་ཤེས་པར་བྱ་བ་དང་། ད་དང་ལྷ་དང་མིའི་བདུད་རྩི་ཟེར་འདུག་ག། ཆོས་སྒྲུབ་པའི་རྟེན་དུ་གྱུར་པའི་ལྷ་དང་མིའི་བདུད་རྩི། བདུད་རྩི་ཟེར་ན། འཆི་བ་མེད་པ་ན་བ་མེད་པ་སྨན་གྱི་བདུད་རྩི། འཆི་བ་མེད་པ་ག་རེ་ཟ། ཚེ་ཡི་བདུད་རྩི། ཨ་ནི་ཟག་པ་མེད་པ་སྨན་གྱི་འོ་དེ་ཆོས་ཀྱི་བདུད་རྩི་ཡིན་ནའང་འདྲ། བདུད་རྩི་བཞི་ཟེར་ཆོག་མ་རེད་པས། ཨ་མི་ཏ་ཨ་མི་ཏ་ཟེར་མཁན་ཅིག། བདུད་རྩི་བདུད་རྩི་ཟེར་མཁན་ཅིག། ན་བ་མེད་པ་སྨན་གྱི་བདུད་རྩི་ལ་སོགས་པ། འོ་འདི་འདྲས་ཀྱི་བདུད་རྩི་ཟེར་མཁན་ཅིག་རེད་པ། ལྷ་དང་མི་ཡི་བདུད་རྩིའི་གོ་འཕང་། ད་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་དེ་ལ་ཟེར་གྱི་ཡོད་པ་རེད། མི་གནས་པའི་མྱ་ངན་འདས་པའི་གོ་འཕང་ཐོབ་སོང་ན་བདུད་བཞི་ལས་རྣམ་པར་རྒྱལ་བ་རེད་པས། བདུད་བཞི་ལས་རྣམ་པར་རྒྱལ་བ་རེད་པ། འཆི་བདག་གི་བདུད། ཨ་ནི་ཉོན་མོངས་པའི་བདུད། ཕུང་པོའི་བདུད། ཨ་ནི་ལྷ་ཡི་བུ་བདུད་ཟེར་མཁན་ཅིག། འོ་བདུད་བཞི་ལས་རྣམ་པར་རྒྱལ་བའི་མྱ་ངན་ལས་འདས་པའི་གོ་འཕང་ཟེར་མཁན་དེ་ལ་ལྷ་དང་མིའི་བདུད་རྩི་རེད། ལྷ་དང་མིའི་གོ་འཕང་རེད། ལྷ་དང་མིའི་ད་བི་གི་མཐར་ཐུག་གི་ཨ་ནི་ད་དེ་ཐོབ་བྱ་དེ་གཙོ་བོ་དེ་རེད་བ། དེ་ཡིན་ཙང་ད་ལྷ་དང་མིའི་བདུད་རྩི་སོ་སོ་ན་འོ་ད་བདུད་བཞི་ལས་རྣམ་པར་རྒྱལ་བའི་ད་གོ་འཕང་དེ་ཟེར་གྱི་ཡོད་རེད། མི་གནས་པའི་མྱ་ངན་ལས་འདས་པ་འདི་ཟེར་གྱི་ཡོད་པ་རེད། ལྷ་དང་མིའི་བདུད་རྩིའི་གོ་འཕང་ཐོབ་པར་འདོད་པ་རྣམས། དེ་ལྟ་བུ་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་དེ་ཐོབ་པར་འདོད་པ་རྣམས། དེ་ཐོབ་པའི་བྱ་བའི་ཆེད་དུ་ལ་ནི་ག་རེ་བྱེད་དགོས་རེད་ཟེར་ན། བདེན་བཞིའི་གནས་ཚུལ། བདེན་བཞིའི་ཉམས་ལེན་འཇུག་ལྡོག་གི་རིམ་པ་ལ་ཚུལ་བཞིན་དུ་སློབ་པར་བྱེད་དགོས་པ་རེད། དེ་ཡིན་ཙང་ཡོངས་སུ་ཤེས་པ་དང་ཟེར་དུས། ཨ་ནི་ལྷ་དང་མིའི་བདུད་རྩིའི་གོ་འཕང་དེ་ཉིད་ཐོབ་པར་བྱེད་པ་ལ་སྡུག་བསྔལ་ཡོངས་སུ་ཤེས་པར་བྱ། ཀུན་འབྱུང་ཡོངས་སུ་སྤང་བར་བྱ། ཨ་ནི་འགོག་པ་མངོན་དུ་ཐོབ་པར་བྱ། ལམ་ཨ་ནི་བསྒོམ་པར་བྱ། འོ་འདུག་ཟེར་བ་བྱས་བྱས་དེ་ནི་ལྷ་དང་མིའི་བདུད་རྩིའི་གོ་འཕང་འདོད་པ་རྣམས་ཡོངས་སུ་ཤེས་པར་བྱ་བ་དང་། སྡུག་བསྔལ་ལ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ། སྡུག་བསྔལ་ཡིན་པ་དེ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ། འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་ཐོག་མ། ཆོས་ཀྱི་འཁོར་ལོ་བསྐོར་དུས་ཐོག་མ་ཉིད་ནས་དགེ་སློང་དག་སྡུག་བསྔལ་ཤེས་པར་བྱ་གསུང་བ་རེད་པས། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ངོ་ཤེས་པར་བྱེད་དགོས་རེད། སྡུག་བསྔལ་གྱི་རང་བཞིན་མཐོང་བར་བྱེད་དགོས་རེད། འོ་འདི་གསུངས་བྱས་བྱས་སྡུག་བསྔལ་དེ་ཡིན་ཙང་ཡོངས་སུ་ཤེས་པར་བྱ་ཟེར་དུས་སྡུག་བསྔལ་ཡོངས་སུ་ཤེས་པར་བྱ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ཟེར་ན་འདྲ། འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ། འོ་འདི་ཤེས་པར་བྱེད་དགོས་རེད། འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་སོང་ན་ཨ་ནི་འདི་ལས་ད་ཐར་འདོད་སྐྱེ་གི་རེད། འོ་འདི་ལས་ཐར་པའི་ཆེད་དུ་འབད་གི་རེད། འདི་སྡུག་བསྔལ་གྱི་རང་བཞིན་མ་ཤེས་པ་བྱས་ང་རང་ཚོ་ཚང་མ་ད་འཁོར་བ་འདི། འོ་སྡུག་བསྔལ་གྱི་རང་བཞིན་ཡིན་པ་མ་ཤེས་པ་བྱས་འདི་ལ་ད་ཆགས་བྱས་འདི་ལ་སྲེད་བྱས་བྱས་འདི་ལ་ཕྱི་ཕྱིར་ཞེན་བྱས་བྱས་དེའི་ཆེད་དུ་ཨ་ནི་ལས་རྣམ་པ་སྣ་ཚོགས་བསགས་བྱས་འཁོར་བ་འཁོར་འགྲོ་རེད་པ། དེ་ཡིན་ཙང་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་པ་བྱེད་རྒྱུ་དེ་ད་གང་ལས་ཀྱང་གལ་ཆེ་བ་ཅིག་ཡིན་པ་རེད། དེ་ཡིན་ཙང་ད་འདི་ལ་སྡུག་བསྔལ་གྱི་རང་བཞིན་ད་རྒྱས་པ་ཞུ་མི་དགོས་བྱས། སྡུག་བསྔལ་ཤེས་པར་བྱ་ཟེར་མཁན་སྡུག་བསྔལ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་གསུམ་ཡོད་རེད་པས། སྡུག་བསྔལ་སྡུག་བསྔལ་མཁལ་མའི་ཟུག་གཟེར་ལ་སོགས་པ་དེ་འདྲས་དང་། ཅིག་ད་ཚ་གྲང་བཀྲེས་ལྟོགས། འདི་འདྲས་ལ་བརྟེན་པའི་ཚོར་བ་སྡུག་བསྔལ་འདི་སྡུག་བསྔལ་གྱི་སྡུག་བསྔལ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་དུད་འགྲོ་ཡན་ཆད་ནས་ཁྱི་ཞི་མི་ཡན་ཆད་ནས་སྡུག་བསྔལ་རང་བཞིན་ཡིན་པ་དེ་ཤེས་ཀྱི་རེད་ལ། འདི་ལ་ཨ་ནི་མི་འདོད་པའི་བློ་དེ་ཡང་ཁྱི་ཞི་མི་ཡན་ཆད་གང་གའི་རྒྱུད་ལ་ཡོད་རེད་བ། འདི་ཡང་སྡུག་བསྔལ་འདི་སྡུག་བསྔལ་རང་བཞིན་ཡིན་པ་ཤེས་པ་ཙམ་གྱིས་ཕན་ཐོགས་ཀྱི་མེད་པ་རེད། ཨ་ན་འདུ་བྱེད་སྡུག་བསྔལ་ག་ཚོད་དེ། འགྱུར་བའི་སྡུག་བསྔལ་ཟག་བཅས་ཀྱི་ཚོར་བ་རགས་པ་ཟེར་མཁན་དེ། ཟག་བཅས་ཀྱི་ཚོར་བ་རགས་པ་ཟེར་མཁན་དེ། སྲིད་པ་རགས་པ་འདི་ཟག་བཅས་ཀྱི་ཚོར་བ་བདེ་བ་འདི་འགྱུར་བའི་སྡུག་བསྔལ། ད་ལྟ་བདེ་བར་སྣང་ཡང་ཁོ། རྒྱུན་མཐུད་བྱས་བྱས་ད་སྐྱེས་འགྲོ་ན་སྡུག་བསྔལ་གྱི་རང་བཞིན་དེ་མ་ལོག་འགྲོ་ཡ་འདྲ་པོ་ཞིག་དཔེར་ན། ཅིག་བཀྲེས་ལྟོགས་ཀྱིས་མནར་བསྡད་པའི་མི་གཅིག་ལ་ཨ་ནི་ཟས་འདྲ་པོ་དང་ཟས་སྐོམ་འདྲ་པོ་ཅིག་བྱུང་སོང་ན་ཨ་ནི་བདེ་བ་སློང་གི་རེད་དེ། ཡིན་ན་ཟས་དེ་བསྟེན་བསྟེན་དྲགས་པ་ཡིན་ན་ནམ་ཞིག་ཙ་ན་སྡུག་བསྔལ་གྱི་རང་བཞིན་འདྲ་པོ་ཅིག་ལོག་འགྲོ་གི་རེད་བ། གྲང་བའི་རེག་བྱ་ཆེན་པོ་ཅིག་གིས་མནར་བསྡད་པ་འདྲ་པོ་ཅིག་ལ་ཡང་ཨ་ནི་ཅིག་ཉི་འོད་ལ་སོགས་པ་དེ་འདྲས་དང་མེའི་འོད་ལ་སོགས་པ་དེ་འདྲས་འདྲ་པོ་ཅིག་དང་འཕྲད་སོང་ན་ཨ་ནི་གྲང་བའི་རེག་བྱ་ཅིག་རྣོན་པོ་དེ་མར་འཇགས་འགྲོ་དུས་ག་ལ་ཨ་ནི་བདེ་བར་སློང་གི་ཡོད་རེད་བ། བདེ་བར་སློང་གི་ཡོད་རེད་དེ། ཡིན་ན་དེ་བདེ་བ་ཡོང་ཡག་རྒྱུ་འདྲ་པོ་དེ་ཉི་མའི་འོད་དང་ད་ཅིག་མེའི་འོད་ལ་སོགས་པ་ཚ་བའི་འོ་དེ་དེ་རེད། དེ་དྲོད་དེ་བསྟེན་དྲགས་པ་ཡིན་ན་རྒྱུན་མི་ཆད་པ་བསྟེན་བཞག་པ་ཡིན་ན། ཁོ་དངོས་གནས་བདེ་བའི་རྒྱུ་འདྲ་ཅིག་ཡིན་ན། རྒྱུ་དེ་བསྟེན་དེར་དེར་དེར་འགྲོ་གི་རེད་དེ། དེ་དེར་དེར་འགྲོ་རྒྱུ་བཞག་ནས་མཐར་སྡུག་བསྔལ་གྱི་རང་བཞིན་འདྲ་པོ་ཅིག་ལ་ལོག་འགྲོ་གི་རེད་བ། འོ་འདི་འདྲའི་གི་ད་ཟག་བཅས་ཚོར་བ་བདེ་བ་དེ་ལ་འགྱུར་བའི་སྡུག་བསྔལ་ཟེར་གི་འདུག་བ། ཡིན་ན་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་འདྲ་པོ་ཤེས་བྱས་བྱས་འདི་ལ་རྒྱབ་ཀྱི་འདྲ་པོ་ཕྱོགས་བྱས་བྱས་འདི་ལ་མི་འདོད་པ་འདྲ་པོ་སྐྱེས་པ་ཡིན་ན་དེ་ཙམ་ཞིག་གི་ད། ཨ་ནི། འདི་ཙམ་ཕལ་ཆེར་ང་རང་ཚོ་བསམ་གཏན་གྱི་དངོས་གཞི་ཐོབ་པ་དང་ཕྱི་རོལ་པ་ལ་སོགས་པ། འོ་དེ་འདྲའི་གི་བསམ་གཟུགས་བརྒྱད་ཐོབ་པ་མང་པོ་དང་བསམ་གཏན་དང་པོ་དངོས་གཞི་ཐོབ་པ་དེ་ཚོ་ཡན་ཆད་ལ་ཡང་ འདི་ལྟ་བུ་ཟག་བཅས་ཀྱི་ཚོར་བ་རགས་པ་འདི་ཚོ་སྡུག་བསྔལ་གྱི་རང་བཞིན་ཡིན་པ་འདྲ་པོ་དང་མཐོང་བྱས་བྱས་འདི་ཚོ་ལ་རྒྱབ་ཀྱིས་ཕྱོགས་བྱས་བྱས་དེ་ཡང་ཨ་ནི་ཐར་པ་དེ་ལས་ཐར་པའི་བསམ་པ་དེ་ཡང་ཐར་པ་དོན་གཉེར་གྱི་བློ་བསམ་པ་བཅོས་མ་ཅིག་མ་རེད་ལ། ངེས་འབྱུང་རྣམ་དག་ཅིག་མ་རེད་བ། ད་ག་བར་ངེས་པར་འབྱུང་དགོས་རེད་ཟེར་ན་ད། འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་བསྒོམ་པར་གསུངས་པ་ཡིན་གསུངས་པ་ནང་བཞིན། ཁྱབ་པ་འདུ་བྱེད་སྡུག་བསྔལ་འདི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་འདི། ལས་དང་ཉོན་མོངས་གཞན་དབང་དུ་གྱུར་པའི་ཕུང་པོ་འདི་བླངས་ཕྱིན་ཆད་ལ། གཟུགས་ཀྱི་ཕུང་པོ་ནས་ད་བི་གའི་རྣམ་པར་ཤེས་ཕུང་པོ་ལྔ་ཡོད་རེད་པ། འོ་འདི་ལས་དང་ཉོན་མོངས་གཞན་དབང་གྱུར་པའི་ཕུང་པོ་འདི་བླངས་ཕྱིན་ཆད་ལ་གང་དུ་གནས་ཀྱང་སྡུག་བསྔལ་གྱི་གནས། གང་དུ་འགྲོགས་ཀྱང་སྡུག་བསྔལ་གྱི་གྲོགས། ཅི་ལ་ལོངས་སྤྱད་ཀྱང་སྡུག་བསྔལ་གྱི་ལོངས་སྤྱོད། འཁོར་བ་ཁབ་ཀྱི་རྩེ་མོ་ལ་བདེ་བ་ནམ་ཡང་ཡོད་མ་ཡིན་གསུངས་པ་ནང་བཞིན། འོ་ཕུང་པོ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ། ལས་དང་ཉོན་མོངས་གཞན་དབང་དུ་གྱུར་པའི་སྐྱེ་བ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་འདི། འདི་འཁོར་བ་ཡིན་པ། འདི་སྡུག་བསྔལ་གྱི་རང་བཞིན་ཡིན་པ། ལས་དང་ཉོན་མོངས་གཞན་དབང་དུ་གྱུར་པའི་ཕུང་པོ་ཅིག་བླངས་ཕྱིན་ཆད་ལ། ཨ་ནི་སྔ་མ་ཡིན་ན་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་རེད། ད་ལྟ་ཡིན་ན་ཉེས་པའི་ཚོགས་རེད། མ་འོངས་པ་ན་སྡུག་བསྔལ་གྱི་སྣ་འདྲེན་རེད། འོ་འདི་ལྟ་བུ་སྡུག་བསྔལ་གྱི་རང་བཞིན་ཡིན་པ་འདི་ཤེས་པར་བྱེད་དགོས་རེད་ཟེར་ཡ་འདི་ལ་སྡུག་བསྔལ་ཤེས་པར་བྱ། འོ་དེ་འདྲའི་འདྲ་བོ་ད་རོབ་ཙམ་ཅིག་བྱས་མ་རེད། རོབ་ཙམ་ཅིག་མ་གཏོགས་ཡང་རྒྱས་པོ་ཞུ་གི་དེ་ན་དེ་ག་རང་ལ་འགོར་འགྲོ་གི་རེད་ལ། སྡུག་བསྔལ་ཤེས་པར་བྱ་ཟེར་མཁན་སྡུག་བསྔལ་དེ་ད་དོན་དག་སྡུག་བསྔལ་དེ་ག་རེ་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་དག་སྡུག་བསྔལ་ཤེས་པར་བྱའོ་ཟེར། སྡུག་བསྔལ་འདི་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་དགོས་རེད་བ། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་སོང་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ཟེར། ལས་དང་ཉོན་མོངས་གཞན་དབང་དུ་གྱུར་པའི་ཕུང་པོ་རགས་པ་འདི་ཙམ་མ་ཡིན་པ་ཕུང་པོ་ལྔ་ཀ་ལས་དང་ཉོན་མོངས་གཞན་དབང་དུ་གྱུར་པའི་ད་ཕུང་པོ་འདི་ལ་ད། དེ་ནས་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར། འདི་འཁོར་བ་ཡང་འདི་ལ་ཟེར་བས། སྡུག་བསྔལ་འཁོར་བ་ཅན་ཕུང་པོ། འཁོར་བ་འཁོར་བ་འཁོར་བ་ཟེར་བ་དེ་གནས་དང་ལུང་པ་དང་ཁྱིམ་ཚང་དང་དེ་ཚོ་ལ་འཁོར་བ་ཟེར་བ་མ་རེད་བ། འཁོར་བ་ཟེར་བ་འདི་ང་རང་ཚོས་བླངས་བསྡད་པའི་ཕུང་པོ་འདི་ལ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ལ་འཁོར་བ་འཁོར་བ་ཟེར་བས། འོ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་དང་། འདི་གཞན་དབང་ཡིན་པ་དང་། འདི་གཉའ་གནོན་ཡིན་པ་དང་། འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་པར་བྱེད་ཤོག་གསུངས་པ་ལ། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། འོ་ཐུགས་ཟེར་བས་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་དེ་རྣམས་ཡོངས་སུ་ཤེས་པར་བྱ་བ་དང་། སྡུག་བསྔལ་ལ་སྡུག་བསྔལ་ཡོངས་སུ་ཤེས་པར་བྱེད་དགོས་ཀྱི་རེད། སྤང་བར་བྱ་བ་དང་ཟེར་དུས་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་པ་ཤེས། འདི་ལ་རྒྱབ་ཀྱིས་ཕྱོགས། འདི་མ་འདོད་ན་ད་འདི་སྤོང་བར་བྱེད་པ་ལ་འདི་ལ་རྒྱུ་འདུག་མི་འདུག་འདི་གང་ལས་བྱུང་འདུག་རྒྱུ་མེད་རྐྱེན་མེད་ཞིག་ལས་བྱུང་འདུག་རྒྱུ་ལས་བྱུང་འདུག་རྒྱུ་ལས་བྱུང་བ་ཡིན་ན་ཁོ་དང་མཐུན་པའི་རྒྱུ་ཞིག་ལས་བྱུང་འདུག་མི་མཐུན་པའི་རྒྱུ་ཞིག་ལས་བྱུང་འདུག་འོ་དེ་བརྟག་བྱས་བྱས་ད་ཕུང་པོ་འདི་སྡུག་བསྔལ་རང་བཞིན་ཕུང་པོ་འདི་གང་ལས་བྱུང་འདུག་ཟེར་ན་འདི་ལས་ལས་བྱུང་བ་རེད། འོ་ལས་ལས་བྱུང་བ་རེད། ལས་མ་བྱས་པ་དང་མ་འཕྲད་ཟེར་བ་འདི་འདི་ལས་ལ་བརྟེན་ནས་བྱུང་བ་རེད། ལས་དེ་ཡང་མཐར་བལྟས་ན་མཐར་གཏུགས་ན་ཉོན་མོངས་ལ་བརྟེན་ནས་བྱུང་བ་རེད། ཉོན་མོངས་ཀྱི་རྩ་བ་ཡང་ག་བ་ཐུག་པ་རེད་ཟེར་ན་བདག་འཛིན་མ་རིག་པ། ད་རྨོངས་པ་ཟེར་མཁན་དེ་མི་ཤེས་པ་ནི་འགྲོ་བ་འཁྱམས་གྱུར་པ་ཟེར་བའི་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པ་ནི་འགྲོ་བ་འཁྱམས་པར་གྱུར་པ་རེད་ཞེས་པའི་འོ་འདི་ཆོས་རྣམས་ཀྱི་གནས་ཚུལ་ཇི་ལྟ་བ་བཞིན་དུ་མི་ཤེས་པ་ལ་བརྟེན་ནས་ད་འདི་བྱུང་བ་རེད་བ། རྩ་བ་ཐུག་ས་དེ་ལ་བྱུང་བ་རེད། དེས་མཚོན་པའི་ལས་དང་ཉོན་མོངས་འདི་དག་ད་སྡུག་བསྔལ་ཀུན་འབྱུང་བའི་གནས། ད་སྡུག་བསྔལ་ཐམས་ཅད་འབྱུང་བའི་གནས་དེ་ད་ལས་དང་ཉོན་མོངས་དེ་ལ་ཀུན་འབྱུང་ཀུན་འབྱུང་ཟེར་བས། དེ་ལ་ཀུན་འབྱུང་ཟེར་བ། ང་རང་ཚོ་ཀུན་འབྱུང་བདེན་པ་བདེན་པ་ཟེར་མཁན་དེ་ལ་ལས་ཉོན་གཉིས་པོ་དེ་དེའི་ནང་ནས་ཀྱང་ད་བདག་འཛིན་མ་རིག་པ་འདི། འོ་འདི་ཚོ་ལ་ཀུན་འབྱུང་བདེན་པ་ཀུན་འབྱུང་བདེན་པ་ཟེར་མཁན་དེ་དེ་ཡིན་ཙང་ད་སྡུག་བསྔལ་མ་འདོད་ན། སྡུག་བསྔལ་ད་མ་འདོད་ན་སྡུག་བསྔལ་རྒྱུ་སྤང་དགོས་ཀྱི་རེད། དེ་ག་རེ་ཟེར་ན་ཀུན་འབྱུང་གཉེན་པོ་དེ་རེད། འོ་དེ་ངོ་ཤེས་པ་བྱས་ནས་སྡུག་བསྔལ་ཀུན་འབྱུང་བའི་གནས་ཡིན་པ་ངོ་ཤེས་ནས་དེ་འདི་སྤང་བར་བྱ་ཞོག་གསུངས་པ་ལ། དེ་ནི་དེ་སྤང་བར་བྱ་བ་དང་། ད་སྡུག་བསྔལ་དེ་སྤངས་པའི་སྡུག་བསྔལ་དེ་ཟད་པའི་ཟད་པའམ་སྡུག་བསྔལ་དེ་སྤངས་པའི་སྤངས་པ་དེ་ད་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་སྡུག་བསྔལ་གཏན་ཟད་ཀྱི་འགོག་པ་ཟེར། ད་དེ། སྡུག་བསྔལ་དེ་གཅིག་ད་ཞི་རགས་རྣམ་ཅན་ལམ་ལ་སོགས་པ་དེ་འདྲའི་མངོན་གྱུར་བ་རེ་ཞིག་མགོ་གནོན་པ་འདྲ་པོ་དེ་འདྲའི་མ་ཡིན་པ། རེ་ཞིག་ཅིག་མར་ཆུང་རུ་བཏང་བ་འདྲ་པོ་དེ་འདྲའི་མ་ཡིན་པ། གཏན་ནས་ད་ཡོང་ཡེ་མི་མངའ་བ་འདྲ་པོ་ཅིག་ཕྱིས་སུ་རྩ་བ་ཉིད་ནས་ད་རྩ་ཐོག་ནས་ཕར་རྩ་བ་ནས་ཕར་སྤངས་བྱས་བྱས་སླར་མི་སྐྱེ་བ་ཅིག་ཡེ་མི་སྐྱེ་བའི་ཆོས་ཅན་སོང་ནས་ཟད་པའི་ཟད་པ་དེ་ལ་ད་འགོག་པ་འགོག་པ་ཟེར། ད་སྡུག་བསྔལ་གཏན་འགོག་པ། གཏན་ནས་འགོག་པ། སླར་ནས་འགོག་པ། ད་རྩ་བ་ཉིད་ནས་ད་སྐྱེ་རྒྱུ་མེད་པར་བཟོ་བ་འདྲ་པོ་དེ་ལ་འགོག་པ་འགོག་པ་ཟེར་གྱི་རེད་པས། འོ་འདི་སྡུག་བསྔལ་གཏན་ཟད་ཀྱི་འགོག་པ་དེ་ཐོབ་བྱ་མཐར་ཐུག་དེ་ཐོབ་བྱ་དེ་རེད། དེ་མངོན་དུ་བྱེད་དགོས་ཀྱི་རེད། དེ་ཉམས་སུ་ལེན་དགོས་ཀྱི་རེད། དེ་ཐོབ་པ་བྱེད་དགོས་ཀྱི་རེད་ཅེས་པ་ལ་ད་དེ་ནི་མངོན་སུམ་དུ་བྱ་བ་དང་། འགོག་པ་མངོན་སུམ་དུ་བྱ་བ་དང་། འགོག་པ་ཐོབ་པར་བྱ་བ་དང་། ད་སྡུག་བསྔལ་གཏན་ཟད་ཀྱི་འགོག་པ་དེ། སྡུག་བསྔལ་གཏན་ཟད་ཀྱི། སྡུག་བསྔལ་གཏན་ཟད་ཀྱི་འགོག་པ་དེ་ད་དེ། འདི་མངོན་དུ་བྱ་དགོས་ཀྱི་རེད། འདི་ཐོབ་པར་བྱེད་དགོས་ཀྱི་རེད། དེ་བྱེད་དགོས་ཀྱི་རེད། དེ་འོང་བར་བྱེད་པ་ལ་དེ་ལྟ་བུ་འགོག་པ་དེ་ཐོབ་པར་བྱེད་པ་ལ་ད་ག་རེ་བྱེད་དགོས་རེད་ཟེར་ན་དེའི་དོན་དུ་འབད་དགོས་རེད། ལམ་ལ་འབད་དགོས་རེད། སྒོམ་དགོས་རེད། སྒོམ་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད་ཟེར་བ་དེ་ལ་གོམས་པར་བྱ་བ་དང་ཟེར་ཏེ། འོ་དེ། དེ་ལྟ་བུ་འགོག་པ་དེ་མངོན་དུ་བྱེད་པ་ལ་བདག་མེད་རྟོགས་པའི་ཤེས་རབ་དེ་ཉིད། བདག་མེད་མངོན་སུམ་དུ་རྟོགས། རྟོགས་ཚུལ་གོམས་པར་བྱེད་པ། རྟོགས་པར་བྱེད་པ་མངོན་སུམ་དུ་རྟོགས་པ་ཙམ་གྱིས་མ་ཟད་པར་རིང་དུ་གོམས་པར་བྱེད་ཅེས། གོམས་པར་བྱེད། དེ་ཙམ་ག་བདག་མེད་རྟོགས་པའི་མངོན་སུམ་ལམ་དེ་ཉིད་གོམས་པར་བྱེད་དགོས་རེད་ཞེས་པ་ལ། གོམས་པར་བྱ་བ་དག་ལ། ཕྱིན་ཅི་མ་ལོག་པར་རྟོགས་པ་ནི་བཅོམ་ལྡན་འདས་ཀྱི་གསུང་རབ། དེ་ལྟ་བུ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པར་སྟོན་པ། ད་སྟོན་པར་བྱེད་པ་ལ་ད་བཅོམ་ལྡན་འདས་ཉིད་ཀྱི་གསུང་རབ་དེ་ལ། ད་འདི་ལས་མཆོག་པ། འདི་ལས་ལྷག་པ་ཅིག་དང་འདི་ལས་ད་གསལ་བ་ཅིག་དང་འདི་ལས་རྒྱ་ཆེ་བ་ཅིག་དང་གཏིང་ཟབ་པ་ཅིག་ད་མེད་པ་རེད། དེ་ཙང་ཕྱིན་ཅི་མ་ལོག་པར་སྟོན་པ་སྟེ། བཅོམ་ལྡན་འདས་ཀྱི་གསུང་རབ་ཅེས་བྱ་བ་ཡིན་ནོ། ད་ག་རེ་ཟེར་སོང་། བསྟན་པ་བསྟན་པ་བསྟན་པ་ཟེར་བ་དེ། སྐབས་འདི་བསྟན་པ་ཟེར་བ་དེ་བཅོམ་ལྡན་འདས་ཀྱི་གསུང་རབ་རེད། མདོ་རིག་ཏུ་བསྡུ་ན། དེའི་ནང་ནས་ཀྱང་གལ་ཆེ་ཤོས་འདྲ་པོ་དེ་བདེན་བཞི་སྟོན་པའི་གསུང་རབ་དེ་རེད། ད་དེ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཟེར་བ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་རེད། ལྷ་དང་མིའི་བདུད་རྩི། གོ་འཕང་ཐོབ་པར་བྱེད་པའི་མི་གནས་པའི་མྱང་འདས་དེ་ཐོབ་པར་བྱ་བའི་ཆེད་དུ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་གོམས་པར་བྱེད་པའི་འོ་འདི་ལྟ་བུ་དེ་ནི། ཕྱིན་ཅི་མ་ལོག་པར་སྟོན་པའི་གསུང་རབ་དེ་ལ། བཅོམ་ལྡན་འདས་ཀྱི་གསུང་རབ་གང་ཡིན་པ་དེ་ལ། སྐབས་འདིར་བསྟན་པ་ཐམས་ཅད་འགལ་མེད་རྟོགས་ཟེར་རྗོད་བྱེད་ཚིག་གི་བསྟན་པ་དེ་དེ་རེད། ད་དེ་ལ་གཉིས་ཡོད་རེད། བརྗོད་བྱ་དོན་གྱི་བསྟན་པ་དང་རྗོད་བྱེད་ཚིག་གི་བསྟན་པ་ཟེར་མཁན་ཅིག་འོ་འདི་རྗོད་བྱེད་ཚིག་གི་བསྟན་པ་ཟེར་མཁན་དེ་བཅོམ་ལྡན་འདས་ཀྱི་གསུང་རབ་དེ་རེད། ད་དེ་བསྟན་པ་ཐམས་ཅད་འགལ་མེད་རྟོགས་ཟེར་ཡ་རྗོད་བྱེད་ཚིག་གི་བསྟན་པ་དེ་ག་རེ་རེད་ཟེར་ན་བཅོམ་ལྡན་འདས་ཀྱི་གསུང་རབ་རེད། དེའི་ནང་ནས་ཀྱང་བདེན་བཞི་སྟོན་པའི་གསུང་རབ་དེ་ཚོ། བདེན་བཞིའི་འཇུག་ལྡོག་འཁོར་བ་འཇུག་ལྡོག་གི་རིམ་པ་བླང་དོར་གཉིས་ནས་ཚུལ་བཞིན་སྟོན་པའི་གསུང་རབ་དེ། འོ་འདི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཟེར་རྒྱུའི་བསྟན་པ་དེ། ད་བཅོམ་ལྡན་འདས་ཀྱི་གསུང་རབ་དེ་རེད་ཟེར། རྗོད་བྱེད་ཚིག་གི་བསྟན་པ་ཞེས་པ་འདི། བཅོམ་ལྡན་འདས་ཀྱི་གསུང་རབ་ཅེས་བྱ་བ་ཡིན་ནོ་ཞེས་གསུངས་པ་ལྟར་རྒྱལ་བས་ལེགས་པར་བཤད་པ་ཇི་སྙེད་པའོ། ད་སངས་རྒྱས་བཅོམ་ལྡན་བདུད་བཞི་ལས་རྣམ་པར་རྒྱལ་བའི་རྒྱལ་བས་ལེགས་པར་བཤད་པ་ཇི་སྙེད་ཡོད་པ་དེ་དག་ཐམས་ཅད། ད་བདེན་བཞིའི་ཆོས་འཁོར་འདི་མཚོན་པ་ཙམ་ཞིག་རེད། དེས་མཚོན་པའི་རྒྱལ་བས་ལེགས་པར་བཤད་པ་ཇི་སྙེད་པ་ཡོད་པའོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འཁོར་ལོ་གསུམ་ཟེར་ན་འདྲ། སྡེ་སྣོད་གསུམ་ཟེར་ན་འདྲ། འོ་ད་ཆོས་ཀྱི་ཕུང་པོ་84000་ཟེར་ན་འདྲ། བཅོམ་ལྡན་འདས་ཀྱིས་གསུངས་པ་ཇི་སྙེད་ཡོད་པ་དེ་དག་ཐམས་ཅད་སྐབས་འདི་བསྟན་པ་ཐམས་ཅད་འགལ་མེད་རྟོགས་ཟེར་རྒྱུའི་བསྟན་པ་དེ་ལ། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ། འོ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་དེ་རེད། ད་དེ། རྒྱལ་བས་ལེགས་པར་བཤད་པ་ཇི་སྙེད་པའོ། འོ་ད་དེ་བསྟན་པ་ཐམས་ཅད་འགལ་མེད་རྟོགས་ཟེར་རྒྱུའི་བསྟན་པ་དེ་ངོས་བཟུང་བ་རེད། སྐབས་འདི། བསྟན་པ་དེ་ངོས་བཟུང་བ་རེད། མ་གཞི་བྱས་ན་འདི་ལ་གཉིས་ཡོད་རེད། རྗོད་བྱེད་ཚིག་གི་བསྟན་པ་ཟེར་མཁན་ཅིག་བྱས། བརྗོད་བྱ་དོན་གྱི་བསྟན་པ་ཟེར་མཁན། རྗོད་བྱེད་ཚིག་གི་བསྟན་པ་དེ་བཅོམ་ལྡན་འདས་ཀྱིས་ཇི་སྙེད་གསུངས་པའི་ལེགས་བཤད་དེ་རེད། ད་དོན་དག་ལེགས་བཤད་དེ་རེད། ད་བརྗོད་བྱ་དོན་གྱི་བསྟན་པ་དེ་ག་རེ་རེད། བཅོམ་ལྡན་འདས་ཀྱིས་ལེགས་བཤད་ནས་གསུངས་པའི་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ། ད་དོན་དག་ད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་མ་རེད་པས། དེའི་ནང་ན་མ་འདུས་པ་ཡོད་མ་རེད་ད། བཅོམ་ལྡན་འདས་ཀྱིས་ཇི་སྙེད་ཅིག་གསུངས་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ། འོ་ད་དེ་བརྗོད་བྱ་དོན་གྱི་བསྟན་པ་དེ་རེད། འོ་བསྟན་པ་ཐམས་ཅད་འགལ་མེད་རྟོགས་ཟེར་རྒྱུ། དེ་ཙང་འགལ་བ་མེད་པར་རྟོགས་དུས་ལ་རྗོད་བྱེད་ཚིག་གི་བསྟན་པ་འགལ་བ་མེད་པར་རྟོགས་པ། བརྗོད་བྱ་དོན་གྱི་བསྟན་པ་འགལ་བ་མེད་པར་རྟོགས་པ། རྟོགས་ཚུལ་གཉིས་ཡོང་གི་ཡོད་རེད་དེ། རྟོགས་ཚུལ་འདྲ་བོ་གཉིས་ཡོང་གི་ཡོད་རེད་དེ། རྗོད་བྱེད་ལུང་གི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཚུལ་འདྲ་བོ་ག་རེ་སོང་། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་དང་། རྒྱུད་སྡེ་བཞིའི་དགོངས་འགྲེལ་དང་བཅས་པ་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་གཞི་མཐུན་པ་ལས། འགལ་རྐྱེན་དུ་འགྲོ་བ་ཅུང་ཟད་ཀྱང་མེད་པར་གོ་བ་དེ། ད་རྗོད་བྱེད་ཚིག་གི་བསྟན་པ་སྐྱོན་མེད་དུ་རྟོགས་ཚུལ་དེ་རེད། ད་དེ། རྗོད་བྱེད་ཚིག་གི་བསྟན་པ་སྐྱོན་མེད་རྟོགས་ཟེར་དུས་ག་ལ། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི། རྒྱུད་སྡེ་བཞིའི་དགོངས་འགྲེལ་དང་བཅས་པ། སྡེ་སྣོད་བཞི་རྒྱུད་སྡེ་བཞིའི་དགོངས་འགྲེལ་དང་བཅས་པ་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་གཞི་མཐུན་པ་ལས། ཨ་ནི་འགལ་རྐྱེན་དུ་འགྲོ་བ་ཅུང་ཟད་ཀྱང་མེད་པར་གོ་བ་དེ་ལ། ད་རྗོད་བྱེད་ཚིག་གི་བསྟན་པ་སྐྱོན་མེད་དུ་གོ་ཚུལ་ཟེར་ན་འདྲ། རྟོགས་ཚུལ་ཟེར་ན་འདྲ། འོ་འདི་རྗོད་བྱེད་ཚིག་གི་བསྟན་པ་སྐྱོན་མེད་རྟོགས་ཚུལ་དེ་རེད། མདོར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་སྙེད་ཅིག་གསུངས་པ་དེ་དག་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ཐབས་སུ་གོ་བ་དེ། གང་ཟག་གཅིག་འཚང་རྒྱ་བའི་ཐབས། འདི་ཉན་ཐོས་ཆེད་དུ་གསུངས་པ། འདི་ཐེག་དམན་ཆེད་དུ་གསུངས་པ། འདི་རང་སངས་རྒྱས་གསུང་དུ་གསུངས་པ་རེད། གང་ཟག་བྱེ་བྲག་པ། དུས་ད་ལྟའི་སོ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 ་ཆེད་དུ་གསུངས་བཞག་པ་དེ་འདྲ་ཅིག་མ་ཡིན་པ། གང་ཟག་གཅིག་ཁ་སང་ང་རང་ཚོ་སྤྱི་ཚོགས་སྒང་གི་ཅིག་སློབ་གཞི་ཟེར་མཁན་ཅིག་བཤད་ཡིན་པ་དེ་གཅིག་པ་རེད་ཁོ། སློབ་ཆུང་དང་སློབ་འབྲིང་དང་མཐོ་རིམ་སློབ་ཆེན་ལ་སོགས་པའི་དེ་འདྲས་ཀྱི་སློབ་གཞིའི་རིག་གནས་ཀྱི་སློབ་གཞི་ཡོད་མ་རེད་པས། འདི་ཐམས་ཅད་སྤུ་གུ་གཅིག་མི་གཅིག་གི་ཤེས་ཡོན་ཕུན་སུམ་ཚོགས་པོ་ཡག་པོ་ཅིག་ཡོང་ཡག་ཆེད་དུ་ཚང་མ་ལོ་གང་ཟག་གཅིག་གི་ཆེད་དུ་གསུངས་བཞག་པ་འདྲ་ཅིག་རེད་མ་གཏོགས་ཅིག་ལ། ཨ་ནི་འདི་འདི་ལ་གོ་བ་རེད། འདི་འདི་ལ་མ་གོ་བ་རེད་ཡོད་མ་རེད་པ། གང་ག་མི་གཅིག་གི་ཤེས་ཡོན་ཕུན་སུམ་ཚོགས་པོ་ཅིག་ཡོང་ཡག་ཆེད་དུ་གསུངས་པ་རེད་པ། དེ་ནང་བཞིན་བཅོམ་ལྡན་འདས་ཀྱིས་ཇི་སྙེད་ཅིག་གསུངས་པ་དེ་དག་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ཐབས་སུ་གོ་བ། འོ་མདོར་ན་ད། སྡེ་སྣོད་གསུམ་དང་རྒྱུད་སྡེ་བཞིའི་དགོངས་འགྲེལ་དང་བཅས་པའི་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་གཞི་མཐུན་པ་ལས། འགལ་བ་མེད་པ་ཟེར་ན་གཞི་མཐུན་པ་ཟེར་བ། གཞི་མཐུན་ཡོད་རེད། གང་ག་གཞི་མཐུན་གྱི་རེད། དེའི་དོན་དུ་གོ་བ་རེད། གཞི་མཐུན་པ་ལས་འགལ་རྐྱེན་དུ་འགྲོ་བ་ཅུང་ཟད་ཀྱང་མེད་པར་གོ་བ་དེ་ལ་རྗོད་བྱེད་ཚིག་གི་བསྟན་པ་སྐྱོན་མེད་དུ་རྟོགས་པ་ཟེར། བརྗོད་བྱ་རྟོགས་པའི་བསྟན་པ་སྐྱོན་མེད་རྟོགས་ཟེར་དུས་ཨ་ནི་ རྟོག་ཚུལ་འདྲ་པོ། རྟོག་ཚུལ་འདྲ་པོ་དེ་བརྗོད་བྱ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་བྱེད་རྒྱུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སོགས་སྐྱེས་བུ་ཆུང་ངུ་དང་། དེ་ནས་བདེན་བཞི་ལ་སོགས་པ་འཇུག་ལྡོག་རིམ་པ་ལ་སོགས་པ། མདོར་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ། སྐྱེས་བུ་གསུམ་གྱི་མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ། ད་ཞི་ལྷག་བར་དུ་ཟེར་གྱི་ན་འདྲ། མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་མི་སློབ་པའི་ཟུང་འཇུག་གི་བར་དུ་ལམ་གྱི་རིམ་པ་དེ་ཐམས་ཅད་གང་ཟག་གཅིག་གིས་ཉམས་སུ་ལེན་དགོས་ཀྱི་ཡོད་པ། གང་ཟག་གཅིག་གིས་ནི་ཉམས་ལེན་གྱི་ལ་གཞི་མཐུན་པ། མ་གཏོགས་པའི་གང་ཟག་གཅིག་སངས་རྒྱས་པ་ལ་དེ་དག་འགལ་རྐྱེན་ཅུང་ཟད་ཀྱང་མེད་པ། གོ་བ་དེ་བརྗོད་བྱ་དོན་གྱི་བསྟན་པ་སྐྱོན་མེད་དུ་རྟོགས་སོ། ད་དོ་བོ་བྱས་བྱས་འདི་ལ་གཉིས་ཡོད་རེད། བཅོམ་ལྡན་འདས་ཀྱིས། རྒྱལ་བས་ལེགས་པར་བཤད་པ་ཇི་སྙེད་པའོ། ད་དེ་ས་བཅད་དང་པོ་དེ་འགྲིག་པ་རེད། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་ཟེར་མཁན་བསྟན་པ་དེ་ག་རེ་རེད་ཟེར་ན། འོ་དེ་བསྟན་པ་དེ་ངོས་བཟུང་བ་རེད། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ལེགས་བཤད་གང་ཇི་སྙེད་ཡོད་པ་དེ་དག་ཐམས་ཅད་རེད། བསྟན་པ་ཐམས་ཅད་འགལ་མེད་རྟོགས་ཟེར་བ་དེ། བཅོམ་ལྡན་འདས་ཀྱི་གསུང་རབ་རེད། བཅོམ་ལྡན་འདས་ཀྱི་གསུང་རབ་རེད། རྒྱལ་བས་ལེགས་པར་བཤད་པ་ཇི་སྙེད་ཡོད་པ་དེ་དག་ཐམས་ཅད་རེད། བདེན་བཞིའི་ཆོས་འཁོར་གྱིས་མཚོན་པའི། བདེན་བཞིའི་ཆོས་འཁོར་འདིས་མཚོན་པའི་དངོས་སུ་བདེན་བཞིའི་ཆོས་འཁོར་འདུག་ག། ཡོངས་སུ་ཤེས་པར་བྱ། སྤང་བར་བྱ། མངོན་དུ་བྱ། བསྒོམ་པར་བྱ་འདུག་ག། བདེན་བཞི་འདིས། བདེན་བཞི་སྟོན་པའི་གསུང་རབ་འདིས་མཚོན་པའི་བཅོམ་ལྡན་འདས་ཀྱི་ལེགས་བཤད་ཇི་སྙེད་ཡོད་པ་དེ་དག་ཐམས་ཅད་སྐབས་འདིར་བསྟན་པ་ཐམས་ཅད་འགལ་མེད་རྟོགས་ཟེར་རྒྱུ་བསྟན་པ་དེ་དེ་རེད། ད་དེ་ཐམས་ཅད་འགལ་མེད་རྟོགས་ཚུལ་ག་འདྲ་ཅིག་རེད་ཟེར་ན་ས་བཅད་གཉིས་པ་བྱུང་བ་རེད། ད་འགལ་མེད་རྟོགས་ཚུལ་དེ་ལ། དེ་ཐམས་ཅད་འགལ་མེད་དུ་རྟོགས་པ་ནི། ད་རྟོགས་ཚུལ་དེ་ག་འདྲ་ཅིག་རེད་ཟེར་ན། འདིར་གང་ཟག་གཅིག་འཚང་རྒྱ་བའི་ལམ་དུ་གོ་བ་རེད། འོ་དེ་ཐམས་ཅད། བཅོམ་ལྡན་འདས་ཀྱིས་ཇི་སྙེད་གསུངས་པ་དེ་དག་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ཐབས་སུ། དང་པོ་ང་རང་ཚོ་ལས་དང་པོ་བ་རྣམས་ལ། ཨ་ནི་སྐྱབས་འགྲོ་ལས་འབྲས་ལ་སོགས་པ་ཞིབ་མོ་བྱས་བྱས། དལ་འབྱོར་དོན་ཆེ། འཆི་བ་མི་རྟག་པ། ངན་སོང་སྡུག་བསྔལ། ལས་རྒྱུ་འབྲས། སྐྱབས་འགྲོ་ལས་འབྲས། འོ་འདིའི་སྐོར་དེ་ལས་དང་པོ་བ་རྣམས་ལ། དེ་ནས་བློའི་རྒྱུ་ཚུལ་འདྲ་པོ་ཏོག་ཙམ་ཡར་ཅིག། དབང་པོ་འདྲ་པོ་ཏོག་ཙམ་ཡར་མཐོ་རུ་འདྲ་པོ་ཕྱིན་བྱས་བྱས། གོ་ཐུབ་པ་དག་ལ་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། དེ་ནས་རིམ་བཞིན་དབང་པོ་དེ་ཡང་ཡར་ཅིག་ཏོག་ཙམ་དེ་ཚོ་གང་ག་ཁོང་དུ་ཆུད་ཚར་སོང་ན་ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། འོ་འདུག་བྱས་བྱས་མདོར་ན་གང་ཟག་གཅིག་འཚང་རྒྱ་བའི་ཐབས་ཤ་སྟག་རེད་ད་དེ། དེ་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ལམ་དུ་གོ་བ་སྟེ། འདི་ཡང་ཁ་ཅིག་ནི་ལམ་གྱི་གཙོ་བོ་དང་ད་དེ། བཅོམ་ལྡན་འདས་ཀྱིས་ཇི་སྙེད་གསུངས་བཞག་པའི་བརྗོད་བྱ་དེ་ཚོ་ཡང་ཁ་ཅིག་ལམ་གྱི་གཙོ་བོ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་མཁན་འདྲ་པོ་དེ་ཚོ་དང་དེ་ཚོ་ལམ་གྱི་གཙོ་བོ་རེད། ཁ་ཅིག་ལམ་གྱི་ཡན་ལག་རེད། ད་དེ་དཔེར་ན་ང་རང་ཚོ་ད་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་ཟེར་གྱི་འདུག་ག། ཐར་པ་བགྲོད་དགོས་རེད། ཐམས་ཅད་མཁྱེན་པའི་ས་ལ་བགྲོད་དགོས་རེད། ག་རེ་བགྲོད་དགོས་རེད་ཟེར་ན། གྲོལ་བྱེད་ཀྱི་ལམ་ཟེར་མཁན་ཅིག་དང་། གྲོལ་ལམ་ཟེར་མཁན་ཅིག་དང་རྒྱུད་སྦྱོང་བྱེད་ཀྱི་ལམ་ཟེར་མཁན་ཅིག་སྔགས་རིམ་ཆེན་མོ་ནང་གཉིས་གསུངས་པ་རེད་པས། གྲོལ་ལམ་ནི་བདག་མེད་རྟོགས་པའི་ཤེས་རབ་ཉིད་ཡིན་ལ་ཟེར་བ་རེད་དེ། གྲོལ་ལམ་དེ། འཁོར་བ་ལས་གྲོལ་བར་བྱེད་པ་ལ་གྲོལ་ལམ་དེ་ལམ་དངོས་དེ་གྲོལ་ལམ་དངོས་དེ་སུ་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་ཉིད་རེད་གསུངས་ཏེ། བདག་མེད་རྟོགས་པའི་ཤེས་རབ་ཉིད་རེད། གྲོལ་ལམ་ནི་བདག་མེད་རྟོགས་པའི་ཤེས་རབ་ཉིད་ཡིན་ལ། ད་ངེས་འབྱུང་དང་བྱང་ཆུབ་སེམས་དང་ཚད་མེད་བཞི་ལ་སོགས་པ་དེ་འདྲས་དང་། ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ལ་སོགས་པ་དེ་ཚོ་ག་རེ་རེད། རྒྱུད་སྦྱོང་བྱེད་རེད། རྒྱུད་སྦྱོང་བྱེད་ལམ་རེད། གྲོལ་ལམ་ནི་བདག་མེད་རྟོགས་པའི་ཤེས་རབ་ཉིད་ཡིན། ཆོས་དང་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ཉིད་ཡིན་ལ་ཟེར་བ་དེ། འོ་དེ་བྱས་ཙང་ཀ་གཙོ་བོ་འདྲ་པོ་ཅིག་བདག་མེད་རྟོགས་པའི་ཤེས་རབ། དེའི་གྲོགས་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ལ་སོགས་པ་དེ་འདྲས་དང་། འོ་དེ་ནས་ཅིག་ཐབས་ཀྱི་ཆ་ནོར་ཚུལ་གང་ག། འོ་དེ་འདྲས་གསུངས་པ་རེད། དེ་ད་ཁ་ཅིག་ནི་ལམ་གྱི་གཙོ་བོ་དང་ཁ་ཅིག་ནི་ལམ་གྱི་ཡན་ལག་ཅི་རིགས་པར་གསུངས། ཅི་རིགས་པར་གྱུར་པའོ། འོ་དེ་འདྲས་ཀྱི་སྒོ་ནས་འདུག་ནས།